ཁྱེད་རྣམས་འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། རྗེ་བཙུན་འཕགས་མ་སྒྲོལ་མ་མཆོག་ཁྱེད་རྣམས་འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། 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 རྗེ་བཙུན་འཕགས་མ་སྒྲོལ་མ་མཆོག་འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། Okay. Hello to everybody. We are going to start the Saptik Dolchok, the offering to the 21 Mother Taras according to the Zaptik tradition. So you have the sadhana. First of all, we'll begin with seven line prayer and the three kaya prayers. So before we start, please bring in your motivation that we want to bring all motherly sentient beings whose number pervade the vastness of space to the state of perfect and complete Buddhahood. For that purpose, we are engaging in this practice of making offerings to the 21 Mother Taras. ཨོཾ། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། དྲི་མེད་རྒྱལ་པོ་ཙན་དན་དེ་འབྲུ་གུང་། བྱམས་པས་བརྒྱན་པའི་རྒྱལ་སྒྲ་དཔལ་དམ་པ། ཀུན་ལ་དགོངས་པ་རྒྱ་ཆེར་བསྒྲགས་པ་ཅན། ལྷུན་པོ་ལྟར་འཕགས་རྩེ་སྒྲ་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡིད་ཚིམ་མཛད་པ་རྩེ་ར་གྲགས་དཔལ་ཏེ། མཚན་ཙམ་ཐོས་པས་བཀྲ་ཤིས་དཔལ་འཕེལ་བ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་འཇམ་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། ཨུཏྤལ་རྡོ་རྗེ་པད་དཀར་ཀླུ་ཤིང་དང་། ནོར་བུ་ཟླ་བ་རལ་གྲི་ནི་མ་ཡི། ཕྱག་འཚལ་ལས་རྣམས་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ། རིན་ཆེན་མདོག་མཆོག་བཀྲ་ཤིས་གསེར་གྱི་ཉ། བདེ་འབྱུང་བུམ་བཟང་ཡིད་འོང་ཀ་མ་ལ། ནཻནྡྲ་དུང་དང་ཕུན་སུམ་དཔལ་བེའུ། མི་ནུབ་རྒྱལ་མཚན་དབང་བསྒྱུར་འཁོར་ལོ་སྟེ། རིན་ཆེན་རྟ་མཆོག་བརྒྱད་ཀྱི་ཕྱག་མཚན་ཅན། མཆོག་ཏུ་དགེ་བ་ཆེ་ཆེན་བརྒྱད་ཀྱི་མ། སྒེག་སོགས་ངོ་བོ་འདྲེན་པའི་དཔལ་བེའུ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ། ཚངས་པ་ཆེན་པོ་བདེ་འབྱུང་སྲིན་མོའི་བུ། མིག་སྟོང་ལྡན་དང་རྒྱལ་པོ་ཡུལ་འཁོར་སྲུང་། འཕགས་སྐྱེས་པོ་དང་ཀླུ་དབང་མིག་མི་བཟང་། རྣམ་ཐོས་སྲས་དང་ལྷ་མཛེས་འཁོར་ལོ་དང་། ཏྲི་ཤུ་ལ་དང་མདུང་ཐུང་རྡོ་རྗེ་ཅན། པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན་འཛིན། ས་གསུམ་གནས་སུ་དགེ་ལེགས་བཀྲ་ཤིས་པའི། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། གེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། བདེ་བདེ་བག་ཕེབས་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་ནི། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་བྱིན་གྱིས་བརླབས་ཤིག་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་ནི། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་བྱིན་གྱིས་བརླབས་ཤིག་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་ནི། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་ བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། སྤྲོས་བྲལ་ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་སུ། ཆོས་ཉིད་དུས་གསུམ་སྐྱེ་འགག་མེད་པའི་བྱ་བྲལ་ལྷུན་རྫོགས་བདེ་བ་ཆེན་པོའི་སྐུ། ནམ་མཁའ་བཞིན་དུ་ཐུགས་རྗེ་ཕྱོགས་རིས་མེད། བླ་མ་ཆོས་ཀྱི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱི། ཡེ་ཤེས་ལྔ་ལྡན་བདེ་བར་གཤེགས་པའི་སྐུ། ཐུགས་རྗེ་བྱེ་བྲག་སྣ་ཚོགས་སོ་སོར་སྟོན། བླ་མ་ལོངས་སྤྱོད་རྫོགས་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། མི་མཇེད་འཇིག་རྟེན་དག་པའི་ཞིང་ཁམས་སུ། ཐུགས་རྗེ་ཆེན་པོས་འགྲོ་བའི་དོན་ལ་བྱོན། གང་ལ་གང་འདུལ་ཐབས་ཀྱིས་འགྲོ་དོན་མཛད། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། བླ་མ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དེ་ལྟར་མིག་གི་ཡུལ་དུ་སྣང་བ་ཡི། ཕྱི་ནང་སྣོད་བཅུད་དངོས་པོ་ཐམས་ཅད་ཀུན། སྣང་ཡང་བདག་འཛིན་མེད་པའི་ངང་ལ་ཞོག། གཟུང་འཛིན་དག་པ་གསལ་སྟོང་ལྷ་ཡི་སྐུ། བདེ་ཆེན་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དེ་ལྟར་སྣང་བའི་ཡུལ་དུ་གྲགས་པ་ཡི། འཛིན་པའི་དགྲ་རྣམས་ཀུན། གྲགས་སྟོང་ཟབ་ནོར་འབྲེལ་བའི་ངང་ལ་ཞོག། གྲགས་སྟོང་སྐྱེ་འགག་མེད་པ་རྒྱལ་བའི་གསུང་། གྲགས་སྟོང་རྒྱལ་བའི་གསུང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དེ་ལྟར་ཡིད་ཀྱི་ཡུལ་དུ་འགྱུར་བ་ཡི། ཉོན་མོངས་སྡུག་བསྔལ་རྟོག་པ་ཅི་ཤར་ཡང་། དངོས་སུ་བརྗོད་བྱེད་བློ་ཡིས་ཆེར་མི་ཞུགས། འགྱུ་བ་རང་སར་བཞག་པས་ཆོས་སྐུར་གྲོལ། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཕྱི་ལྟར་གཟུང་བའི་ཡུལ་སྣང་དག་པ་དང་། ནང་ལྟར་འཛིན་པའི་སེམས་ནི་གྲོལ་བ་དང་། བར་དུ་འོད་གསལ་རང་ངོ་ཤེས་པ་རུ། དུས་གསུམ་བདེ་གཤེགས་རྣམས་ཀྱི་ཐུགས་རྗེ་ཡིས། བདག་འདྲའི་རང་རྒྱུད་གྲོལ་བར་བྱིན་གྱིས་རློབས། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་ཚེ། མ་འོངས་བདེ་གཤེགས་མེད་པ་མཐའ་ཡས་ཞབས། ད་ལྟ་པད་འབྱུང་དགེ་རྩ་སྒྲུབ་པའི་ངད། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་གསོལ་བ་འདེབས། In the prayer book, page 2. ཆོས་སྐུ་གཞི་ཆེན་བཅོམ་ལྡན་ཀུན་བཟང་མོ། ལོངས་སྤྱོད་ཡོངས་རྫོགས་བཛྲ་ཝཱ་ར་ཧི། སྤྲུལ་པའི་རྣམ་རོལ་རྗེ་བཙུན་སྒྲོལ་མ་ཡུམ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ་སྩོལ། སངས་རྒྱས་གཉིས་པ་པདྨ་ཀ་ར་དང་། གསང་སྔགས་མཛོད་འཛིན་ཌཱ་ཀི་འབུམ་རྒྱལ། བྱང་ཆུབ་སེམས་དཔའ་ལྷ་སྲས་རོལ་པ་རྩལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ་སྩོལ། ཟབ་གཏེར་སྒོ་འབྱེད་མཆོག་གྱུར་བདེ་ཆེན་གླིང་། བཀའ་བབས་བདུན་ལྡན་རྡོ་རྗེ་གཟི་བརྗིད་འཆང་། རྒྱལ་བསྟན་གསལ་མཛད་པདྨ་གར་གྱི་དབང་། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ་སྩོལ། གཞན་ཡང་ཟབ་རྒྱས་སྨིན་གྲོལ་མཛོད་འཛིན་པའི། རྩ་བརྒྱུད་བླ་མ་འཕགས་མ་མྱུར་མཛད་ལ། རྩ་གསུམ་རྡོ་རྗེ་ཆོས་སྲུང་རྒྱ་མཚོ་ལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ་སྩོལ། ངེས་པར་འབྱུང་བའི་བློ་འཇུག་ཞིང་ས་ལེན། ལྷག་བསམ་དག་པའི་སྦྱང་འཁྲུངས་ཚར་དུ་དངར། ཡེ་ཤེས་ཆེན་པོའི་འབྲས་བུ་གཡུར་ཟ་བའི། དོན་གཉིས་ལྷུན་གྱིས་གྲུབ་པར་མཛད་དུ་གསོལ། རྒྱལ་ཀུན་འདུས་པའི་ཕྲིན་ལས་ཡུམ། རྒྱལ་ཡུམ་ཨཱརྱ་ཏཱ་རེ་མ། རྩེ་གཅིག་གུས་པས་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་སྩོལ། མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་དུ་བཞུགས་པར་གྱུར། ན་མོ་དཀོན་མཆོག་ཀུན་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོའི་ལམ་ལ་འཇུག་པར་བགྱི། ན་མོ་དཀོན་མཆོག་ཀུན་དངོས་རྗེ་བཙུན་མ། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོའི་ལམ་ལ་འཇུག་པར་བགྱི། ན་མོ་དཀོན་མཆོག་ཀུན་དངོས་རྗེ་བཙུན་མ། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོའི་ལམ་ལ་འཇུག་པར་བགྱི། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་མའི་ཚོགས་རྣམས་བཞེས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པའི། དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ། གནས་ཡུལ་པདྨོ་བཀོད་པའི་ཞིང་། དབྱིབས་དང་རྒྱན་གྱིས་མཚན་མེད་པར། ལྷ་རྫས་ཏིང་འཛིན་ལས་གྲུབ་པའི། མཆོད་རྫས་བསམ་མི་ཁྱབ་པར་གྱུར། ཨོཾ་བཛྲ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནྲྀཏྱེ་ཤབྡ་ཨཱཿཧོ། ཨོཾ་བཛྲ་སརྦ་རཏྣ་ཁཾ། ཕྱོགས་བཅུ་དུས་བཞི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་བཛྲ་ས་མ་ཛཿ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་མཛད་མེ་མཛད་འཇོམས་མཛད་ལྷ། ངེད་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། པདྨ་ཀ་མ་ལ་ཡེ་སྟཾ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་ཡུལ་ན་བཞུགས་པ་དག། དེ་ལྟར་ཁྱེད་ཀྱི་ཡུལ་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་འདུད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ནས། མགོན་པོ་འདི་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་འཁོར་བ་ཀུན། མྱ་ངན་འདའ་བདེ་གང་བཞེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་གཞུང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། Mandala offering. ཨོཾ་ཨཱཿཧཱུྃ་བདག་དང་མཐའ་ཡས་སེམས་ཅན་གྱི། ལུས་དང་ལོངས་སྤྱོད་དགེ་ཚོགས་ཀུན། གླིང་བཞི་རི་རབ་གླིང་ལྟར་བཅས། ལྷ་མིའི་ལོངས་སྤྱོད་བསམ་མི་ཁྱབ། ཀུན་བཟང་མཆོད་པའི་སྤྲིན་ཕུང་གིས། རྒྱུན་མི་འཆད་པར་སྤྲུལ་བྱས་ཏེ། དཀོན་མཆོག་རིན་ཆེན་རྩ་བ་གསུམ། ཆོས་སྲུང་ཚོགས་ལ་གུས་པས་རྟག་ཏུ་འབུལ་བར་བགྱི། བསོད་ནམས་ཚོགས་ཆེན་རབ་རྫོགས་ནས། ཡེ་ཤེས་སྣང་བ་རྒྱས་པར་ཤོག། ཨོཾ་གུ་རུ་དེ་ཝ་ཌཱ་ཀི་ནི་སརྦ་རཏྣ་མཎྜ་ལ་པུ་ཛཱ་མི་ག་ཨཱཿཧཱུྃ། ན་མོ། སངས་རྒྱས་ཆོས་དང་དགེ་འདུན་དང་། བླ་མ་ཡི་དམ་མཁའ་འགྲོ་དང་། ཆོས་སྲུང་ནོར་ལྷ་གཏེར་གྱི་བདག། ཡེ་ཤེས་གཅིག་གི་ངོ་བོ་ལས། རང་བཞིན་མ་འགགས་ཅིར་ཡང་བསྟན། ཐུགས་རྗེ་ཕྲིན་ལས་མེ་པོ་ཆེ། འགྲོ་ཀུན་སྐྱབས་དང་མགོན་གྱུར་པ། མཁྱེན་བརྩེ་བདག་ཉིད་ཁྱེད་རྣམས་ལ། ཕྱག་འཚལ་སྙིང་ནས་སྐྱབས་སུ་མཆི། ལུས་དང་ལོངས་སྤྱོད་མཆོད་པ་འབུལ། བདག་དང་མཐའ་ཡས་སེམས་ཅན་རྣམས། རྟག་ཏུ་ཐུགས་རྗེས་སྐྱོབ་མཛད་གསོལ། ནད་དང་གནོད་པ་ཞི་བ་དང་། ཚེ་དང་བསོད་ནམས་འཕེལ་བ་དང་། བསམ་པའི་དོན་རྣམས་མ་ལུས་ཀུན། ཆོས་བཞིན་འགྲུབ་པར་བྱིན་གྱིས་རློབས། རང་ཉིད་སྐད་ཅིག་དྲན་རྫོགས་སུ། རྗེ་བཙུན་འཕགས་མའི་སྐུར་གསལ་བའི། ཐུགས་ཀར་ཟླ་སྟེང་ཏམ་ལྗང་གུ། དེ་ལས་འོད་ཟེར་དཔག་ཡས་འཕྲོས། འཕགས་མ་རྣམ་འཕྲུལ་21་དང་། དཀོན་མཆོག་རྒྱ་མཚོའི་སྤྲིན་འཕྲོ་བ། མདུན་གྱི་ནམ་མཁར་སྤྱན་དྲངས་གྱུར། དང་། སྐྱེ་མེད་འོད་གསལ་ཆོས་སྐུའི་དབྱིངས། འགག་མེད་འཕགས་མའི་ཡེ་ཤེས་སྐུར། གང་འདུལ་སྒྱུ་འཕྲུལ་དྲ་བར་ཤར། ཚུར་གཤེགས་ཨཱརྱ་ཏཱ་རེ་བཛྲ། བདག་དང་འགྲོ་ལ་ཐུགས་བརྩེ་ཕྱིར། ཉིད་ཀྱི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་མཆོད་པ་བདག་བགྱིད་པ། དེ་སྲིད་བཅོམ་ལྡན་གཤེགས་སུ་གསོལ། པདྨ་ཀ་མ་ལ་ཡེ་སྟམ། ཨོཾ། དངོས་འབྱོར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོའི་མཆོད་སྤྲིན་གྱིས། ཆོས་དབྱིངས་དགྱེས་པར་གང་བྱེད་དེ། འཕགས་མ་སྒྲོལ་མ་འཁོར་བཅས་མཆོད། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨརྒྷཾ་པཱདྱཾ་པུཥྤེ་དྷཱུޕེ་ཨཱལོ་ཀེ་གནྡྷེ་ནཻ་ཝི་དྱེ་ཤབྡ་པྲతిଚ୍ଛା སྭཱ་ཧཱ། Mandala offering again. ཨོཾ་ཨཱཿཧཱུྃ། ཁམས་གསུམ་སྣོད་བཅུད་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་ལ་འབུལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུཛྱཱ་ཧོ། Now we are reciting the praise. The traditional way of reciting the praise is on page 25. You have the praise to the root mantra. The first line from there, ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། I pay homage to Lady Arya Tara. Then immediately you skip to page 26, the second line, the 21 homages. So that's the way how you do. ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་གེགས་ཆེན་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཞལ་ནི་བརྩེགས་པ་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས། རབ་ཏུ་ཕྱེ་བ་འོད་རབ་འབར་མ། ཕྱག་འཚལ་གསེར་དངུལ་ཆུ་ནི་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་ཆོས་གནས་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་བྱེད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། སྒྲས་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན། ལུས་པ་མངོན་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེ་མ། འབྱུང་པོ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྐྲག་བྱེད་བརྒྱ་དང་ཕྱེད་ཀྱི། ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་སྤྱན་ནི་ཁྲོ་གཉེར་ལྡན། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ས་གཞི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པས། རང་གི་ཡི་གེའི་ཚོགས་རྣམས་འཕྲོག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་བརྒྱན་ཡི་གེ་ཕྲེང་བ་སྤེལ་མ། ཞི་བ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་རྩ་རྒྱུད་འབྱུང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ནུས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་གཡོ་བ་མེད་ལས། རྟག་པ་ཤིན་ཏུ་གཡོ་རབ་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མའི་མེ། འབར་བའི་ཕྲེང་བས་ཡུལ་རྣམས་གནོན་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ཕྱག་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་གནས་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ནུས་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་གནས་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས། ཧཱུྃ་གི་རྣམ་པའི་ས་བོན་གནས་མ། རི་རབ་མེ་དང་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་གནས་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ། རི་དྭགས་རྟ་ཅན་ཕྱག་ན་བསྣམས་མ། ཏཱ་ར་ནི་ཀྱི་བར་གྱི་ཡི་གེས། དུག་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ། ཐམས་ཅད་ནི་བསྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩེ་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས། སྤྱན་ནི་པོ་ལ་གཡོ་རབ་གསལ་མ། ཧ་ར་ནི་ཀྱི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ནི་གསུམ་རྣམས་ཀྱིས། ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་གནས་མ། རྩ་བ་སྔགས་ཀྱི་བཟླས་པ་དེ། ཕྱག་འཚལ་བ་ནི་21། So the tradition of Chanting this one is the praises are recited twice, thrice, and seven times. So in the beginning, we chant twice, in the middle, three times, and in the end, seven times. So go back to page 25 and 26. So the praise to the root mantra, the first, I pay homage to Lady Arya Tara, that one, and immediately to the second line on page 26. ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞིང་། སྐྱེ་སྲིད་རྒྱུ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། ལྗགས་ནི་གཙིགས་པ་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་དངུལ་ཆུ་ནི་སྐྱེས་སྐྱེས། པདྨའི་ཆར་ནི་རྣམ་པར་འབྱིན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་ཐམས་ཅད་སྤྱོད་ནུས་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དེ་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན། ལུས་པ་མུན་པ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེན་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྐྲག་བྱེད་ལྗགས་དང་ཕོད་ཀྱིས། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པས། རང་གི་ཡི་གེའི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་རྒྱན་ཡི་གེའི་ཕྲེང་བ་སྤེལ་མ། ཞི་བ་རབ་རྒྱས་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ནུས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རུས་པའི་ཕྲེང་ནི་གཡོ་བ་མེད་ལས། རྟག་པར་ཤིན་ཏུ་གཡོ་རབ་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་འཁོར་ནི་བསྐོར་དགའ་ཡིས། དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞི་ཉིད་ལ་ཕྱག་གིས། ཐུལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། གནས་ངན་བདེ་བྱེད་སྤྱོད་ནུས་མ། གསང་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ནུས་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་ཡིས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བསྐྱོད་པས། རིག་མ་ཧཱུྃ་ལས་སྒྲོལ་མ་ནུས་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་གནས་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ནུས་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས། ཏཱ་ར་གནོད་བྱེད་ཕར་གྱི་ཡི་གེ། དུག་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ནུས་བསྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩི་སྣ་རྨི་ལམ་ངན་པར་སེལ་མ། ཕྱག་འཚལ་ནུས་མ་ཟླ་བ་རྒྱས་པའི། སྤྱན་ནི་སྤོ་ལ་གཡོ་རབ་གསལ་མ། ཧ་ར་གནོད་བྱེད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་སྡེ་སྣོད་གསུམ་རྣམས་བསྐྱོད་པས། ཞི་བའི་ཐུགས་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ནུས་མ། རྩ་བ་སྔགས་ཀྱི་བཟླས་པ་དེ་དང་། ཕྱག་འཚལ་བ་ནི་21། Page 37. ཨོཾ། དངོས་འབྱོར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོའི་མཆོད་སྤྲིན་གྱིས། མཆོད་ཡོན་རྒྱས་པར་གང་བྱས་ཏེ། འཕགས་མ་སྒྲོལ་མ་འཁོར་བཅས་མཆོད། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨརྒྷཾ་པཱདྱཾ་པུཥྤེ་དྷཱུപེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱེ་ཤབྡ་པྲ་ཏཱི་ཙྪ་སྭཱ་ཧཱ། ཨོཾ་ཨཱཿ། ཁམས་གསུམ་སྣོད་བཅུད་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་ལ་འབུལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུ་ཛཱ་ཧོ། ཕྱག་གཡས་མཆོག་སྦྱིན་ཕྱག་རྒྱ་ནི། སྐྱབས་སྦྱིན་ཕྱག་རྒྱར་གྱུར་པའོ། བདག་དང་བསྲུང་བྱ་ཀུན་ཚུད་ནས། འཇིགས་པ་ཀུན་ལས་དབུགས་དབྱུང་འགྱུར། Read those four lines. Under your right hand in supreme offering mudra, and the left in the mudra of bestowing refuge, all beings and I am protected and freed from all kinds of fear. So now this is this middle recitation. We recite the praises three times. Back to page 25 and 26. ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞིང་། སྐྱེ་ཚེ་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། ཞལ་ནི་བརྩེགས་པ་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་དངུལ་ཆུ་ནི་སྐྱེས་ཀྱི། པདྨའི་ཆུས་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ནུས་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། སྟེང་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མ་ལ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན། ཕྱག་འཚལ་སྐྲག་བྱེད་བརྒྱ་དང་ཕྱེད་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་ཡི་གེའི་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད། དབུ་རྒྱན་ཡི་གེ་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་བརྒྱད་སྐྱོང་བའི་ཚོགས། ཐམས་ཅད་འགུགས་པར་ནུས་པ་ནུས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ཕྱག། མཐིལ་གྱིས་བསྣུན་ཅིང་ཞགས་པས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ནུས་མ། གསང་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ནུས་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ། སྒྲ་ཡིས་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ནུས་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ནུས་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ནུས་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ནི་ཀའི་བར་གྱི་ཡི་གེས། དུག་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ནི་བསྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩེ་དང་རྨི་ལམ་ངན་པར་སེལ་མ། ཕྱག་འཚལ་ནུས་མ་ཟླ་བ་རྒྱས་པའི། སྤྱན་ནི་པོ་ལ་འོད་རབ་གསལ་མ། ཧ་ར་ནི་ཀའི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་སྡེ་སྣོད་གསུམ་རྣམས་བཀོད། ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ནུས་མ། རྩ་བ་ངག་གིས་བསྟོད་པ་དེ་དག་ཕྱག་འཚལ་བ་ནི་21། Back to the praise, 25 and 26. ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞིང་གི། རྒྱལ་སྲས་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། ཞལ་ནི་བརྩེགས་པ་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་དངུལ་ཆུ་ནི་སྐྱེས་ཀྱི། པདྨའི་ཆུས་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ནུས་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཅན། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། སྟེང་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མ་ལ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྐྲག་བྱེད་བརྒྱ་དང་ཕྱེད་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་ཅན། རང་གི་ཡི་གེའི་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ཡི་གེ་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་བརྒྱད་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ནུས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བྱིན་པ་ཐམས་ཅད་ཤིན་ཏུ་སྦ། མ་རིག་པའི་ཕྲིན་ལས་གཡོ་བ་མེད། ལས་རྟག་པ་ཤིན་ཏུ་གཡོ་རབ་མཛད། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར་འབར་བའི་ཕྲེང་བའི་ཡུལ་ན་གནས་མ། གཡས་ཕྱག་གཡོན་ཀུན་ཀུན་ནས་བསྐོར། དགའ་ཡི་དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞི་ཉིད་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་ཆོས་ཉིད་མ། གསང་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ནུས་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་བར་ནུས་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས། ཧཱུྃ་གི་རྣམ་པའི་ས་བོན་གནས་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བར་ནུས་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ནི་ཇི་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་མཚོ་རྣམས་རྒྱལ། ལྷ་དང་མིའམ་ཅི་ནི་བསྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩེ་རྣམས་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ནི་མ་འདི་ཀྱོ་ཀྱེ། སྤྱན་ནི་པོ་ལ་ཡ་ར་གསལ་མ། ཧ་ར་ནི་ཇི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་སྡེ་སྣོད་གསུམ་རྣམས་བསྐྱེད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་གཞོམ་ནུས་མ། རྩ་བ་སྔགས་ཀྱིས་བསྟོད་པ་དེ་དག་ཕྱག་འཚལ་བ་ནི་21། Okay, one more time, page 25 and 26. ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་ཅན་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱིས། རྒྱལ་སྲིད་བྱེ་བ་ལས་ནི་འཇོམས། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། ཞལ་ནི་བརྩེ་བ་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བ་ཡ་རབ་འབར། ཕྱག་འཚལ་གསེར་དངུལ་ཆུ་ནི་སྐྱེས་ཀྱིས། པདྨའི་ཆུ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ནི། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བ་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི། སྟེང་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མུན་པ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེ་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྐྲག་བྱེད་ལྗང་ནག་ཕེད། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། ཡི་གེ་ཨིན་ཅང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་སྤྱན་ནི་ཁྲོ་གཉེར་འཛིན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་ཅན། རང་གི་ཡི་གེའི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ཡི་གེ་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ནུས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བྱིན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཕྲིན་ལས་གཡོ་བ་མེད་ལས། རྟག་པ་ཤིན་ཏུ་གཡོ་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ། འབར་བའི་ཕྲེང་བའི་ཡུལ་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་ཡི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ཕྱག་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ནུས་མ། གསང་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ནུས་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་བར་ནུས་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས། ཧཱུྃ་གི་རྣམ་པའི་ས་བོན་གནས་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བར་ནུས་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ནི་ཇི་ཕཊ་ཀྱི། དུག་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་མཚོ་རྒྱལ་པོ། ལྷ་རྣམས་གཞན་རྣམས་མདུན་ནས་བསྟོད་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩེ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཟླ་བ་རྒྱས་པའི། སྤྱན་ནི་པོ་ལ་ཡ་རབ་གསལ་མ། ཧ་ར་ནི་ཇི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་སྡེ་སྣོད་གསུམ་རྣམས་བསྐྱེད། ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་གཞོམ་ནུས་མ། རྩ་བ་སྔགས་ཀྱིས་བསྟོད་པ་དེ་དག་ཕྱག་འཚལ་བ་ནི་21། Go to page 39. ཨོཾ། སྦྱོར་བ་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོའི་མཆོད་སྤྲིན་གྱིས། མཆོད་ཡོན་རྒྱས་པར་གང་བྱས་ཏེ། འཕགས་མ་སྒྲོལ་མ་འཁོར་བཅས་མཆོད། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨརྒྷཾ་པཱདྱཾ་པུཥྤེ་དྷཱུපེ་ཨཱ་ལོ་ཀེ་གནྡྷེ་ནྲྀཏ྄་ཤབྡ་པྲཏིཅ་སྭཱ་ཧཱ། གསུམ་ནི་ཆོས་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་ལ་འབུལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུཛྱ་ཧོ། སྐུ་ལས་བདུད་རྩིའི་ཆུ་རྒྱུན་བབས། རང་དང་བསྲུང་བྱའི་སྤྱི་བོ་ནས། ཞུགས་ཏེ་ལུས་ཀུན་གང་བ་ཡི། བྱིན་རླབས་མ་ལུས་ཞུགས་པར་གྱུར། Read those four last lines. A continuous stream of nectar flows from Mother Tara's wisdom body, entering into my crown and that of all beings to be protected, completely filling our bodies. All blessings without exception enter into us. Okay, now this is the third time reciting the praise. So we recite seven times. Back to page 25 and 26. ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ། རྒྱལ་སྲིད་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། ལྗགས་ནི་ཚེས་པ་བཞད་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོན་གཞོན་ནུའི་སྐད་ཀྱིས། པདྨའི་ཕྱག་ན་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་མཆོག་བརྙེས་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། རྒྱལ་བའི་སྲས་ཀུན་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡིད་ཀྱིས། བདེ་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེ་མ། འབྱུང་པོ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྐྲག་བྱེད་བྱང་དང་ཕས་ཀྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། ཡི་གུ་ཡིན་ཀྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་སྤྱན་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་ཡི་གེའི་ཚོགས་རྣམས་འཁྲུགས། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས་དབུ་བརྒྱན། ཡི་གེ་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ནུས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ། སྤྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པ་འཁྲིལ་བའི་གཡོན་པ་མེ་ལས། རྟག་པར་ཤིན་ཏུ་གཡོ་རབ་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མའི་མེ། འབར་བའི་ཕྲེང་བའི་གཡོན་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངེས་ལ་ཕྱག་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི། མྱ་ངན་འདས་ཞི་ཆེ་ནུས་མ། གསང་བ་དབང་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པར་ནུས་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས། ཡི་གེ་བཅུ་པའི་ངག་ནི་བསྐྱོད་པས། རིག་པ་ཧཱུྃ་ལས་སྒྲོལ་བར་ནུས་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ནུས་མ། རི་རབ་མནྡ་ར་དང་འབིགས། འཇིག་རྟེན་གསུམ་ན་གཡོ་བར་ནུས་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ནི་ཀྱི་བར་གྱི་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ནི་བསྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩི་དང་མི་ལ་ངན་པར་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་ཕོ་ལྷ་ཡིས་རབ་གསལ་མ། ཧ་ར་ནི་ཀྱི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ནི་གསུམ་ན་བསྐྱོད་པའི། ཞི་བ་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ནུས་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། Back to page25, 26. ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། རྒྱལ་སྲིད་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། ལྗགས་ནི་ཚེས་པ་བཞད་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་རབ་གཡོ་རབ། ཕྱག་འཚལ་གསེར་སྔོན་གཞོན་ནུའི་སྐད་ཀྱིས། པདྨའི་ཕྱག་ན་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་མཆོག་བརྙེས་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀུན་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། བདེ་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྐྲག་བྱེད་བྱ་དང་ཕས་ཀྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། ཡི་གེ་ཨིན་ཀྱང་ཞབས་ཀྱིས་མནན། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་སྤྱན་ནི་ཁྲོ་གཉེར་ལྡན། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སོར་མོ་གདུགས་དཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བྱིན་པས། རང་གི་ཡིད་ཀྱི་ཚོགས་རྣམས་འཕྲོག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་རྒྱན་ཡི་གེའི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ནུས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་གཡོ་བ་མེད་ལས། རྟག་པར་ཤིན་ཏུ་གཡོ་རབ་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མའི་མེ། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ཕྱག་ཚུལ་གྱིས་བསྣུན་ཅིང་ཞགས་པས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་ཆེ་ཡང་ནི། གསང་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ནུས་མ། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས། ཡི་གེ་10་པའི་ངང་ནས་བསྐྱེད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ནུས་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ནུས་མ། རི་རབ་མན་དཱ་ར་དང་བི། འཇིག་རྟེན་གསུམ་ན་གཡོ་བ་ནུས་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གནོད་སྦྱིན་ཕ་གི་ཡི། དུག་རྣམས་མ་ལུས་པར་ནི་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ནུས་བསྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩི་དང་སྨན་ལ་མངོན་པར་སེམས། ཕྱག་འཚལ་ནུས་མ་ཟླ་བ་རྒྱས་པའི། སྤྱན་ནི་སྤོ་ལ་གཡོ་རབ་གསལ་མ། ཧ་ར་གནོད་སྦྱིན་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་སྡེ་སྣོད་གསུམ་རྣམས་བསྐྱོད་པའི། ཞི་བའི་དོན་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་ཞི་ནུས་མ། རྩ་བ་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། Back to page 25 and 26. ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། ལྗགས་ནི་བརྩེགས་པ་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ནུས་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། སྟེང་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱན་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་དེ་ནི་བསྟེན་མ། ཕྱག་འཚལ་དྲག་ཞལ་ལྕགས་དང་བེར་གྱིས། ཕ་རོལ་འཁྲུག་པ་རབ་ཏུ་འཇོམས། ཨི་གུ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་སྤྱན་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་ཅན། རང་གི་ཡིད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་རྒྱན་ཡི་གེའི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ནུས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་གཡོ་བ་མེད་ལས། རྟག་པར་ཤིན་ཏུ་གཡོ་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞི་ཉིད་ལ་ཕྱག་བགྱི། ཐུགས་ཀྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ནུས་མ། གསང་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ནུས་མ། ཕྱག་འཚལ་ཀུན་ནས་བསྐོར་དགའ། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངང་ནས་བསྐྱེད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ནུས་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ནུས་མ། རི་རབ་མན་དཱ་ར་དང་བི་ཇའི། འཇིག་རྟེན་གསུམ་ན་གཡོ་བ་ནུས་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གནོད་སྦྱིན་ཕ་གིའི་ཡི་གེ། དུག་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ནུས་བསྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩི་དང་སྨན་ལ་མངོན་པར་སེམས། ཕྱག་འཚལ་ནུས་མ་ཟླ་བ་རྒྱས་པའི། སྤྱན་ནི་སྤོ་ལ་གཡོ་རབ་གསལ་མ། ཧ་ར་གནོད་སྦྱིན་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་སྡེ་སྣོད་གསུམ་རྣམས་བསྐྱོད་པའི། ཞི་བའི་དོན་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ནུས་མ། རྩ་བ་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། Back to page 25 and 26. ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། རྗེ་བཙུན་གསུང་གི་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། ལྗགས་ནི་བརྩེགས་པ་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཞད་པ་བསམ་གཏན་སྤྱོད་ནུས་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས། མཐའ་ཡས་རྣམ་པར་རྒྱལ་བ་སྤྱན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། སྟེང་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱན་མ། འབྱུང་པོ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྐྲ་བཅས་ཕྱག་ན་པད་ཀྱི། ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། གཡས་བསྐུམ་སྤྱན་ཞགས་ཀྱིས་མནན་ཏེ། སྨེ་བ་འཁྲུགས་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་སྐྱེས་སྤྱན་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག། སོར་མོ་གདུགས་དཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པས། རང་གི་ཡི་གེའི་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད། དབུ་རྒྱན་ཡི་གེའི་ཕྲེང་བ་སྤེལ་མ། ཞེས་པ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས། ཐམས་ཅད་འགུགས་པར་ནུས་པ་ནུས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བཅིངས་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་གཡོ་བ་མེད་ལས། རྟག་པར་ཤིན་ཏུ་གཡོ་བར་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞི་ཉིད་ལ་ཕྱག་གིས། ཐུར་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་ཆེ་ཡང་གནས་མ། གསང་བ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ནུས་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་བར་ནུས་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ནི། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བར་ནུས་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས། ཏཱ་ར་གནོད་སྦྱིན་ཕ་གྱུར་ཡི་གེས། བདུད་རྣམས་མ་ལུས་པར་ནི་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ནི་བསྟེན། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩེ་རྣམས་རྨི་ལམ་ངན་པར་གསོད་མ། ཕྱག་འཚལ་ནུས་མ་ཟླ་བ་རྒྱས་པའི། སྤྱན་ནི་ཕོ་ལ་གཡོ་རབ་གསལ་མ། ཧ་ར་གནོད་སྦྱིན་ཏུཏྟཱ་ར། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཕྱག་འཚལ་སྡེ་སྣོད་གསུམ་རྣམས་བསྐྱེད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས། བཅོམ་པ་ཏུ་རེ་རབ་གཞོམ་ནུས་མ། རྩ་བ་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། Back to page 25 and 26. ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་འབྱུང་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། སྤྱན་ནི་བརྩེགས་པ་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བ་གཡོ་རབ་འབར། ཕྱག་འཚལ་གསེར་དངུལ་ཆུ་ནི་སྐྱེས་ཀྱི། པདྨའི་ཞལ་ནི་རྣམ་པར་བརྒྱན་མ། སྦྱིན་པ་ཚུལ་ལས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་ཆེ་ཡང་གནས། ཕྱག་འཚལ་བདེ་ཆེན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག། སྟེང་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་འཕགས་མུན་པ་འགོག་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེན་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྐྲ་བཅས་ཕྱག་དང་པད་ཀྱི། ཕ་རོལ་ཁྲོ་བོ་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། སྨེ་བ་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔུང་རྣམ་པར་འཇོམས། ཆུ་སྐྱེས་སྤྱན་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་གདུགས་དཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པས། རང་གི་ཡི་གེའི་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ཡི་གེའི་ཕྲེང་བ་སྤེལ་མ། ཞེས་པ་རབ་ཞི་ཏུཏྟཱ་ར། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ནུས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བཅིངས་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་གཡོ་བ་མེད་ལས། རྟག་པར་ཤིན་ཏུ་གཡོ་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞི་ཉིད་ལ་ཕྱག་གིས། ཐུར་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་ཆེ་ཡང་གནས། གསང་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པར་ནུས་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བསྐུལ། རིག་པ་ཧཱུྃ་ལས་སྒྲོལ་བར་ནུས་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ནུས་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བར་ནུས་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གནོད་སྦྱིན་ཕ་གྱུར་ཡི་གེས། དུག་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ནི་བསྟེན། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩེ་རྣམས་རྨི་ལམ་ངན་པར་གསོད་མ། ཕྱག་འཚལ་ནུས་མ་ཟླ་བ་རྒྱས་པའི། སྤྱན་ནི་ཕོ་ལ་གཡོ་རབ་གསལ་མ། ཧ་ར་གནོད་སྦྱིན་ཏུཏྟཱ་ར། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་སྡེ་སྣོད་གསུམ་རྣམས་བསྐྱེད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ནུས་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། Back to page 25. ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། སྤྱན་ནི་བརྩེགས་པ་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བ་གཡོ་རབ་འབར་མ། ཕྱག་འཚལ་གསེར་དངུལ་ཆུ་ནི་སྐྱེས། པདྨའི་ཞལ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་ཆེ་ཡང་གནས་མ། ཕྱག་འཚལ་བདེ་ཆེན་གཤེགས་པའི་གཙུག། མཐའ་ཡས་རྣམ་པར་རྒྱལ་བ་སྤྱན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག། སྟེང་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། བསླུ་བ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེན། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྐྲག་བྱེད་ལྕགས་དང་ཕད་ཀྱིས་ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། ཡི་གུ་གཡོན་བརྐྱང་ཕྱག་གིས་མནན་ཏེ་མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་སྐྱེས་སྤྱན་ནི་འཕྲོ་འདུས་འདྲེན་མཛད་དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་སོར་མོ་གདུགས་དཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བྱིན་པས་རང་གི་ཡི་གེའི་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་ཡི་གེའི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས་བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་པ་ནུས་མ། ཁྲོ་གནས་གཡོ་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན་སྤྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་གཡོ་བ་རྟག་པར་ཤིན་ཏུ་གཡོ་བར་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར་འབར་བའི་ཕྲེང་བས་ཡུལ་རྣམས་གནོན་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་གར་དགའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ཕྱག་གིས་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གནས་འདྲེན་མཛད་ཡི་གེ་ཧཱུྃ་གིས་རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། གནས་ངན་བདེ་བྱེད་ཆེན་ནུས་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས་སྡིག་པ་ཆེན་པོ་འཇོམས་པར་ནུས་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་ཡི་དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་འགེམས་པས་རིག་པ་ཧཱུྃ་ནི་སྒྲོལ་མ་ནུས་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས་ཧཱུྃ་གི་རྣམ་པའི་ས་བོན་ནུས་མ། རི་རབ་མནྡ་ར་དང་འབིགས་བྱེད་འཇིག་རྟེན་གསུམ་ན་གཡོ་བ་ནུས་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གནོད་སྦྱིན་ཕ་གུའི་ཡི་གེ་དུག་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མིའམ་ཅི་ནི་བསྟེན་མ། ཀུན་ནས་བསྒོ་བྱ་བསྒོ་བྱེད་ཀྱི་མཚན་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ནུས་མ་ཟླ་བ་རྒྱས་པའི་སྤྱན་ནི་བོ་ལ་ཡ་རབ་གསལ་མ། ཧ་ར་གནོད་སྦྱིན་ཏུཏྟཱ་ར་ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་སྡེ་སྣོད་གསུམ་རྣམས་སྐྱོབ་པའི་ཞི་བའི་མཐུ་དང་དབྱངས་དང་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་གཞོམ་ནུས་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་ཕྱག་འཚལ་བ་ནི་21། Okay, the last time to page 25 and 26. ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་སྤྱན་ནི་བརྩེགས་པ་ཅན། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་ཞལ་སྔོ་ཆུ་གཉེར་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་རྒྱས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་ཆེ་ནུས་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། རྒྱལ་བའི་སྲས་ཀུན་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདི་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྐྲག་བྱེད་ལྕགས་དང་ཕད་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། ཡི་གུ་གཡོན་བརྐྱང་ཞབས་ཀྱིས་མནན། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོ་བྱིན་པས་རང་གི་ཡི་གེའི་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་ཡི་གེ་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་པ་ནུས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། སྤྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་གཡོ་བ་མེད་ལས་རྟག་པར་ཤིན་ཏུ་གཡོ་རབ་མཛད། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར་འབར་བའི་ཕྲེང་བས་ཡུལ་རྣམས་གནོན་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ་ཡི་དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞི་ཉིད་ལ་ཕྱག་གིས་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། གནས་ངན་བདེ་བྱེད་ཆེ་ནུས་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས་སྡིག་པ་ཆེན་པོ་འཇོམས་པར་ནུས། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི་དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བསྐྱོད་པས་རིག་པ་ཧཱུྃ་ལས་སྒྲོལ་མ་ནུས་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས་ཧཱུྃ་གི་རྣམ་པའི་ས་བོན་ནུས་མ། རི་རབ་མནྡ་ར་དང་འབིགས་འཇིག་རྟེན་གསུམ་ན་གཡོ་བ་ནུས་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གནོད་སྦྱིན་ཕ་གུའི་ཡི་དུག་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མིའམ་ཅི་ནི་བསྟེན་མ། ཀུན་ནས་བསྒོ་བྱ་བསྒོ་བ་བྱེད་ཀྱི་མཚན་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ནུས་མ་ཟླ་བ་རྒྱས་པའི་སྤྱན་ནི་པོ་ལ་ཡ་རབ་གསལ་མ། ཧ་ར་གནོད་སྦྱིན་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་སྡེ་སྣོད་གསུམ་རྣམས་སྐྱོབ་པའི་ཞི་བའི་མཐུ་དང་དབྱངས་དང་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་གཞོམ་ནུས་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་ཕྱག་འཚལ་བ་ནི་21། Go to page 41. Page 41. ལྷ་མོ་ལགས་ཀྱིས་དབྱངས་དང་ལྡན་པས། བློ་ལྡན་དགའ་སྐྱེད་རབ་དང་བཅས་ཏེ། སྲོད་དང་ཐོ་རངས་ལངས་པར་བྱས་ནས། དྲན་པས་མི་བརྗེད་ཐམས་ཅད་རབ་བསྟེན། སྡིག་པ་ཐམས་ཅད་རབ་ཏུ་ཞི་ཞིང་། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དུ། སྐྱེ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར་ལ། དེ་ལས་ཆེ་བ་ཉིད་ནི་ཐོབ་ཅིང་། སངས་རྒྱས་གོ་འཕང་མཐར་ཐུག་བདེར་འགྲོ། དེ་ཡི་དུག་ནི་དྲག་པོ་ཆེན་པོ་གཏན་ནས་སྤང་། གཞན་ཡང་འགྲོ་བ་ཟོས་པ་དང་ནི་འཐུངས་པ་ཉིད་ཀྱང་། དྲན་པས་རབ་ཏུ་སེལ་བ་ཉིད་དུ། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་རྣམས་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ་ཡང་ངོ་། གནས་གསུམ་མདུན་དུ་མངོན་པར་བྱས་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ནི་ཐོབ། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག། ཨོཾ་བཛྲ་ཨམྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧං། སྟོང་པའི་ངང་ལས་ཨོཾ་ལིག་ལས། རིན་ཆེན་གནས་མཆོག་ཡངས་པའི་ནང་། འབྲུ་གསུམ་ལས་བྱུང་གཏོར་མ་ནི། ཟག་མེད་ཡེ་ཤེས་བདུད་རྩིར་གྱུར། ཨོཾ་ཨཱཿཧཱུྃ། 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 ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་ཨི་དམ་བ་ལིང་ཏ་ཁ་ཁ་ཁ་ཡི་ཁ་ཡི། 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 ཨོཾ་ཨ་ཀཱ་ར་མུ་ཁམ་སརྦ་དྷརྨ་ནམ་ཨ་དྷི་ཨ་ནུཏྤན་ན་ཏོ་ཏེ་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་ཀཱ་ར་མུ་ཁམ་སརྦ་དྷརྨ་ནམ་ཨ་དྷི་ཨ་ནུཏྤན་ན་ཏོ་ཏེ་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་ཀཱ་ར་མུ་ཁམ་སརྦ་དྷརྨ་ཨ་དྷི་ཨ་ནུཏྤན་ན་ཏོ་ཏེ་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། ཨོཾ། མཆོད་སྦྱིན་གཏོར་མ་དམ་པ་འདི། ཡེ་ཤེས་ཆེན་པོས་རྗེས་དགོངས་ལ། བདེ་བ་ཆེན་པོ་བཞེས་ནས་ཀྱང་། དངོས་གྲུབ་མ་ལུས་སྩལ་དུ་གསོལ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨརྒྷཾ་པཱདྱཾ་པུཥྤེ་དྷཱུޕེ་ཨཱ་ལོ་ཀེ་གནྡྷེ་ནྱུ་ཏེ་ཤབྡ་པྲཏིཆ་སྭཱ་ཧཱ། ཨོཾ། སྣང་བ་མཐའ་ཡས་པདྨའི་རིགས། འཇིག་རྟེན་དབང་ཕྱུག་ཞལ་ལས་བྱུང་། སངས་རྒྱས་ཀུན་གྱི་ཕྲིན་ལས་བདག། འཕགས་མ་སྒྲོལ་མར་ཕྱག་འཚལ་ཏེ། བསྟེན་པར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་འདུད་པས་བསྟེན་པར་བགྱི། རྗེ་བཙུན་འཕགས་མ་འཁོར་དང་བཅས། དམིགས་མེད་ཐུགས་རྗེས་བརྩེར་དགོངས་ལ། བདག་གིས་ཇི་ལྟར་གསོལ་བའི་བདེན། གེགས་མེད་འགྲུབ་པར་བྱིན་གྱིས་རློབས། སངས་རྒྱས་བསྟན་པ་དར་ཞིང་རྒྱས། བསྟན་འཛིན་ཐུབ་བསྟན་ཞབས་པད་བརྟན། ནད་མུག་བར་ཆད་ཀུན་ཞི་ཞིང་། བཤད་སྒྲུབ་ཕྲིན་ལས་འཕེལ་བར་མཛོད། ནད་མུག་འཁྲུག་རྩོད་ཞི་བ་དང་། ཆོས་ལྡན་དཔལ་འབྱོར་གོང་དུ་འཕེལ། ཆོས་སྐྱོང་རྒྱལ་པོ་མངའ་ཐང་རྒྱས། རྒྱལ་ཁམས་མཐའ་དབུས་བདེ་བར་མཛོད། འཇིགས་པ་16་དུས་མིན་འཆི། རྨི་ལམ་མཚན་ལྟས་ངན་པ་དང་། འཁོར་བ་ངན་སོང་སྡུག་བསྔལ་སོགས། གནས་སྐབས་མཐར་ཐུག་འཇིགས་ལས་སྐྱོབ། ཚེ་ཚད་དབང་ཐང་ཉམས་སྟོབས་འཕེལ། མི་དགེ་རྟོག་པ་མི་འབྱུང་ཞིང་། བྱང་ཆུབ་སེམས་ནི་རྩོལ་མེད་སྐྱེ། བསམ་དོན་ཆོས་བཞིན་འགྲུབ་པར་མཛོད། འདི་ནས་བྱང་ཆུབ་སྙིང་པོ་བར། བུ་གཅིག་པོ་ལ་མ་བཞིན་དུ། འབྲལ་མེད་ཐུགས་རྗེ་ཅན་གྱིས་གཟིགས། The deity and my own mind are inseparable, rests in the original state of basic space. དགེ་བ་འདི་ཡིས་མྱུར་དུ་བདག། འཕགས་མ་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། Read the page52 dedication. Through this virtue may I swiftly accomplish the realization of Arya Tara, and thus may all sentient beings without exception be established in this state. ॐ ये धर्मा हेतुप्रभवहेतुं तेषां तथागतो ह्यवदत्। तेषां च यो निरोध एवं वादी महाश्रमण स्वाहा। ཡིད་བཞིན་ནོར་དང་བུམ་པ་བཟང་པོ་ལྟར། བསམ་པའི་དོན་ཀུན་ཐོགས་མེད་སྩོལ་མཛད་པ། རྗེ་བཙུན་སྒྲོལ་མ་རྒྱལ་བ་སྲས་བཅས་ཀྱིས། མི་འབྲལ་ཐུགས་རྗེས་སྐྱོང་བའི་བཀྲ་ཤིས་ཤོག། Page 55. རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་སྦྱང་ཞིང་ཚོགས་གཉིས་མྱུར་རྫོགས་ནས། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བ་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས། དུས་མིན་འཆི་བར་གྱུར་པ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་དང་། འཇིགས་པ་བརྒྱད་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་ནི་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། སྒྲུབ་ལ་བརྩོན་ཞིང་དམ་ཆོས་འཕེལ་བ་དང་། རྟག་ཏུ་མཁས་གྲུབ་ཞལ་མཆོག་མཐོང་བ་དང་། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་མཛད། དགེ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་འདིར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར་ཐོབ་ཤོག། བདག་གི་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། སྔོ་ལྗང་ཞལ་གཅིག་ཕྱག་གཉིས་མྱུར་བྱེད་པ། ཡུམ་གྱུར་པ་མཉམ་པའི་བཀྲ་ཤིས་ཤོག། སྐུ་ཡི་སྐྱོན་སྤངས་མཚན་དང་དཔེ་བྱད་ལྡན། གསུང་གི་སྐྱོན་སྤངས་ཀ་ལ་པིང་ཀའི་དབྱངས། ཐུགས་ཀྱི་སྐྱོན་སྤངས་ཤེས་བྱ་མཐའ་དག་མཁྱེན། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག། རྒྱལ་ཡུམ་སྒྲོལ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་དད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། So then you can add any dedications, you know. བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕན་བདེ་འབྱུང་བའི་གནས་ཆེན་པོ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་རྣམས། སྐུ་ཚེ་རྒྱལ་མཚན་བརྟན་གྱུར་ཅིག། མདོ་སྔགས་ཆོས་ཚུལ་ཚང་ལ་མ་ནོར་བ། མཁས་ཤིང་གྲུབ་ནས་རིག་འཛིན་བརྒྱུད་པའི་སྲོལ། ཐུབ་བསྟན་སྙིང་པོ་གསང་སྔགས་སྔ་འགྱུར་པའི། བསྟན་པ་འཕེལ་རྒྱས་འཛམ་གླིང་ཁྱབ་གྱུར་ཅིག། པདྨའི་རིང་ལུགས་སྔ་འགྱུར་རྫོགས་པ་ཆེ། ངེས་དོན་སྙིང་པོ་ཤིང་རྟ་བསྡུས་འཇོམས་ལས། གང་གི་ཟབ་གཏེར་བསྟན་པ་སྲིད་མཐའི་བར། མི་ནུབ་བཤད་དང་སྒྲུབ་པས་འཛིན་གྱུར་ཅིག། མཁན་སློབ་ཆོས་གསུམ་རིང་ལུགས་ཆེ། འཛམ་གླིང་ས་གསུམ་ཁྱབ་པར། སྒྲུབ་བརྒྱུད་མཆོག་གསུམ་སྣང་བ་དང་། མི་འབྲལ་དུས་གསུམ་དགེ་ལེགས་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག། བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་སཏྭ་ཏེ། ཏིཥྛ་དྷྲུཏུ་མེ་བྷ་ཝ། སུདྡྷོ་ཁ་ཡོ་མེ་བྷ་ཝ། སུ་བྷོ་ཁ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སརྦ་སིདྡྷི་མེ་པྲ་ཡཙྪ། སརྦ་ཀརྨ་སུ་ཙ་མེ། ཙིཏྟམ་ཤྲིཡམ་ཀུ་རུ་ཧཱུྃ། ཧ་ཧ་ཧཱུྃ་བྷ་ག་ཝན། སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ། བཛྲ་བྷ་ཝ་མ་ཧཱ་ས་མ་ཡ་སཏྭ། Okay, so that's how you practice the Zabtik Drol Chok. So, thank you everybody, and then we wish you everybody happy Losar and Tashi Delek. Happy Losar. Alala ho. May Mother Tara's blessings be with you all. Okay. Tashi Delek, have a very good Losar. Okay. Bye now. Bye bye. Bye bye. Happy Losar.